ད་རེས་ཉིན་མོ་ལཱསི་ཝར་ནིང་ཡིན། ངའི་མིང་འགྲོ་བོད་མང་པོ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 ་ཙག་སྒྲ་རྒྱག་མང་པོ་མང་པོ་ཕག་ཚ་གིག་ར། ཊི་བེ་ཊན་ཚེ་རིང་སྐྱུག་པ་སྐྱུག་འདུག་ཊི་བེ་ཊན་ཚེ་རིང་སྐྱུག་པ་སྐྱུག་ན་ཡང་སྐྱུག་འདུག་ཨོ་ཁེ། ཡ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་དེ་རིང་ང་ཚོ་རྒྱ་མིའི་གཞུང་ཚབ་ཀྱི་མདུན་ལ་ད་སྐད་འབོད་རྒྱག་སར་འགྲོ་བསྡད་ཡོད། ད་མི་མང་མང་བས་མང་པོ་སླེབས་པའི་སྨོན་ལམ་ཡོད་ལབ་ཡ་ཅོ། ད་ང་ཚོ་ལ་ན་ད་འཇོག་ཚོགས་ད། ལེ་ལོ་ལི་མར་ད་ལའི་མི་མང་། དེ་ང་རང་ཚོ་ཆེད་དུ་མ་རེད་བ། སོ་སོ་ལ་ད་སོ་སོ་ཆེད་དུ་མ་རེད་བ་ལབ་ཡ་ཅོ། དེ་འདྲ་འགྲོ་རེད་ད། ཡ་ད། སི་ཊེ་ཤན་འདི་ནི་མོན་པ་ནས་སླེབས་སོང་། མོན་པ་ནས་ནི་སི་ཊོབ་གཉིས་རེད་ཤག་ད་སྐད་འབོད་དེ་ལ་འགྲོ། མི་ག་ཚོད་སླེབས་འདུག་ཁྱེད་རང་ཚོ་ལ་སྟོན་སྟོན་བྱེད་ར། རྒྱ་མི་གཞུང་ཚབ་ཀྱི་མདུན་ལ་རེད་དེ་རིང་སྐད་འབོད་དེ་ར། རིང་ལ་ས། ཨང་ཀི་དང་པོ་སླེབས་ན་མཉམ་པོ་ལ་ཆུ་ཚོད་2་དང་སྐར་མ་15་སླེབས་ཤག་ཆུ་ཚོད་3་པ་ནས་སི་ཊར་ཊི་རེད་ད་ར། དང་ཤོས་ལ་ཞིག་གི་ཉོ་གར། ཨ་ལེ་དོ་བས། དང་ཤོས་མ་རེད་ཤག་ང་། ང་རང་ཟེར་ཉེ་བ་དང་པོ་ལངས་ཤག་སྤུ་གུ་ཆུང་ཆུང་བཞི་སླེབས་ཤག་བཞི་སླེབས་ཤག་ཡག་པོ་རེད་ད་ར། ཕ་མ་དེ་ཚོས་ལོ་ཆུང་ཆུང་དེ་ཚོ་བཏང་། བོད་རྒྱལ་ལོ། བཞི་སླེབས་ཤག་ལྔ་གསར་ལ་གེ་ས། རྒྱ་མི་གཞུང་ཚབ་ཕ་གི་ཡོད་ད། སྔོ་སྐྱེར་དེ་གི་དེར་ད་དེ། རྒྱ་མི་སྔོ་སྐྱེར་འཛིང་དགོས་ས་དེར་ད་ལོ། སོ་ཤལ་མི་ཌི་ཡ་ལ་ཕར་མེ་མདའ་གཞུ་ཚུར་མེ་མདའ་གཞུ་ལ་ད་དེ། གཞུ་དགོས་ས་དེར་དེ། དེ་ལ་ཚོམ་འཁོར་དེ། དེ་ལ་ཡོད་མ་རེད་ཁྱེད་ཚོ། ཡ་ཡ་ད་ང་དེ་ཟས་འགྲོ་ཅིག་བྱི་རིལ་འགྲོ་འདི་འདྲ་ཡོད་ན་སྐད་འབོད་བྱེད་ཐུབ་གི་འདུག་གོ་དོ་ཡ་དེ། མིག་པ་ག་གི་དོ་དེ་འདྲ་འགྲོ་བཙོང་ངེ་འདུག་ད་ག་ལེ། དང་ཤོས་ལས་ཤི་ར། སྤུ་གུ་ཆུང་ཆུང་གསུམ་བཞི་ལས་དུ་ར། ང་ལྔ་པ་རེད་ཤག So we are the five star ལ་ཅང་། སི་ཊར་ལྔ་ལས་ཤི་ཨ་ལན་ཤི། ཅི་ཟས་འགྲོ་ཅི་ཡོད་ས་མ་རེད། ཨ་ལས་ཉི་མ་ང་ཚོ་དེ་སྐད་འབོད་རྒྱག་བསྡད་པ་འོ་དེ་རེད། ཉི་མ་ང་ཚོ་སྐད་འབོད་རྒྱག་དེ་ལ་བསྡད་ཡིན་པ། སྤང་དེ་གི་འགྲམ་ལ་ད་དྲི་མ་ཟ། རྒྱ་མི་གཞུང་ཚབ་ཕ་གི་དོ། ད་དེ་ཟས་འགྲོ་མི་འདུག་རེ་སི་ཊོ་རན་མ་ཞིག་མཐོང་ཡ་མི་འདུག་ཡང་། ཟས་འགྲོ་ཅི་ར་རེད་ཟེར། ཚོང་ཁང་འགྲོ་མི་འདུག་ད་གང་འཚོལ་བ་རེད། གྲོགས་ཀ་གྲོགས་ཀི་འདུག་ཨེ་ད་ཟས་འགྲོ་ག་ཡིན་ན་དཀོན་མཆོག་ད་གུ་གལ་ནང་ལྟ་བ་ར་ཆུང་ཆུང་མང་པོ་སླེབས་ཤག་ང་རང་ཚོ་མི་ཚང་ཁ་ཤས་ཅིག་སླེབས་ཤག་སྙིང་རྗེ། མི་མང་པོ་སླེབས་ཤག་སྙིང་རྗེ། ད་ནོར་མ་ལི་ཡང་པ་བའི་མི་ཅིག་སླེབས་མེད་པ་ལོ། ནོར་མལ་ད་པ་བའི། གོ་གི་འདུག་ཉུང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 ་གོ་གི་འདུག Je m'appelle Thierry, je suis la responsable programme et événements de l'association Étudiants pour un Tibet libre, FFI France. Merci d'être là aujourd'hui. À l'âge de 6 ans, mais seulement 3 jours après cette reconnaissance, il a été enlevé par les autorités chinoises avec sa famille le 17 mai 1995, il y a donc 31 ans. Nous avons préparé. 31 ans après son enlèvement, le Panchen Lama n'a toujours pas de visage. Étudiants pour un Tibet libre se rassemblent aujourd'hui, le dimanche 17 mai 2026, est emmené par les autorités chinoises avec ses parents et un membre de son monastère. 31 ans plus tard, il aurait 37 ans. Aucune photographie de lui adulte n'a jamais été rendue publique. Aucun diplomate. Libérez, libérez. Libérez le Panchen Lama. Libérez, libérez. Où est le Panchen Lama ? On veut savoir, on veut savoir. Où est le Panchen Lama ? On veut savoir, on veut savoir. Où est le Panchen Lama ? On veut savoir, on veut savoir. 30 ans de disparition. Ça suffit, ça suffit. 30 ans de disparition. Ça suffit, ça suffit. La Chine, arrêtez la répression. Au Tibet, au Tibet. La Chine, arrêtez la répression. Free Tibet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 . Libérez le Panchen Lama. Libérez, libérez. Libérez le Panchen Lama. Libérez, libérez. Où est le Panchen Lama ? On veut savoir, on veut savoir. Où est le Panchen Lama ? On veut savoir, on veut savoir. 30 ans de disparition. Ça suffit, ça suffit. 30 suffit, ça suffit. La Chine, arrêtez la répression. Au Tibet. Au Tibet. La Chine, arrêtez la répression. Au Tibet, au Tibet. Justice pour le Panchen Lama. Justice, justice. Justice pour le Panchen Lama. ང་དཀྱིལ་མ་ཁོ་ར་ལངས་ཏེ་འདུག། Justice pour le Panchen Lama. Justice, justice. ཨ་ཆུ། ཁྱོད་ཀྱིས་པར་རྒྱབ། On résiste. On résiste. On résiste contre la dictature chinoise. On résiste, on résiste. Liberté. Pour le Tibet. Liberté. Pour le Tibet. Liberté. ཇི་སྲིད་པཎ་ཆེན་རིན་པོ་ཆེ་དང་ཁོང་གི་ཡབ་ཡུམ་རྒྱལ་ཚབ་རིན་པོ་ཆེ་གང་ག་མཆོག་གློད་གྲོལ་མ་ཐོབ་པ་བར་དུ། གསང་ཁྲིམས་མ་ཐོབ་བར་དུ། ང་ཚོ་ངོས་ནས་རྒྱ་ནག་གཞུང་ལ་ཨ་མཆོག་ནས་སྲིན་འབུ་ཟེར་ཡ་རྒྱལ་སྤྱིའི་ཚོགས་སྡེ་དང་གཞུང་ཁག་གི་བརྒྱུད་ནས་པཎ་ཆེན་རིན་པོ་ཆེ་གནད་དོན་འདི་ཐོག་ལ་སྐྱིད་སྡུག་ཞུ་བ་ཡིན། བོད་རྒྱལ་ལོ། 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 Alors, vive la culture tibétaine, vive le peuple tibétain, vive le Tibet libre. བོད་རྒྱལ་ལོ། བོད་རྒྱལ་ལོ། Free Tibet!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  Libérez le Panchen Lama! Libérez, libérez! Libérez le Panchen Lama! Libérez, libérez! བོད་རྒྱལ་ལོ། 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 དེ་རིང་གི་སྐད་འབོད་དེ་ཚར་ཚར་སོང་། སྐད་འབོད་ལ་ནི་མི་ད་ལ་ཡོད་མ་ར། སོ་སོ་སོ་ད་རང་དབང་ལུང་པ་སླེབས། རང་དབང་ཐང་སླེབས་ལ་འོ་ར། རི་ཡལ་གི་ང་རང་ཚོ་རང་དབང་རང་བཙན་ཡོད་མ་རེད། ད་དེ་ཧ་གོ་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་སྐད་འབོད་དེ་ཚོ་སླེབས་དཔེ་གལ་ཆེན་པོ་རེད། ཁ་ཤས་ཅིག་ལ་ད་ཁྱེད་རང་ཚོ་སླེབས་མ་ཐུབ། འདི་ལ་ད་མེན་སླེབས་ཐུབ་པ་བྱས་ན་ཡག་པོ་འདུག། པཎ་ཆེན་རིན་པོ་ཆེའི་ཆེད་དུ་ར། ཅ་ལོ། ཡ་ཡ། ད་རིང་གི་གནས་ཚུལ་དེ་ག་རང་ཡིན། ག་རེ་བསམ་སོང་། ཀོན་ཊོ་ཝར་སི་བླུག་གི་རེད་བསམ་སོང་། སྒུག་བསྡད་ཡིན་པ། འོ་ཅི་ནི་ངས་རྐང་སྟེང་ནས་ཁྱེད་རང་ཚོ་འདི་བི་ཌི་ཡོ་འདི་གང་ཚ་ལྟ་ཡ་ཆེད་དུ་ར། འདི་ཀོན་ཊོ་ཝར་སི་ག་ཅིག་ཁྱབ་བསྒྲགས་འདི་བཞག་ཡིན། ཨོ་ཀེ། གཞན་པ་ཁྱེད་ཚོ་ལྟ་གི་མེད་ཨ། ཁྱེད་ཚོ་ལ་ཡིན་གཅིག་མིན་གཅིག་ཀོན་ཊོ་ཝར་སི་དགོས་ཡོད། ང་ཚོ་སྐད་འབོད་ཀྱི་ཝི་ལོག་རེད་ལ་ལྟ་གི་མེད་ཨ་ཁྱེད་ཚོ། འོ་ཅི་ནི་ཡུ་ཊུབ་པར་དེ་ཚོ་སྐད་འབོད་ལིག་མེད་ར། ཨོ་ཀེ་ཡ། क्योंकि तुम लोग व्यू देते नहीं हो और व्यू से उनका घर का खर्चा चलता है। बताओ, बताओ, गाइस। आया, आया। हम जो चीज़ के। ད། Finally, let's the last of it. ཡ་ཡ་ནི་ཚང་མ་ལ་རེ་བཀྲ་ཤིས་བདེ་ལེགས། ཊ་ཊ་བཱའི་བཱའི། ལྕགས་པོ་གནང་། རྟག་པར་མ་ས་ལ་དང་ཀོན་ཊོ་ཝར་སི་རྩེ་མ་དེ་ཨ་ཁུ་སེ། ཨ་ཆུ། I'm here.